དེ་ནས་ཡང་དྲང་སྲོང་ཡིད་ལས་སྐྱེས་ཀྱིས་འདི་སྐད་ཅེས་ཞུས་སོ། ཀྱེ་དྲང་སྲོང་ཆེན་པོ་རིག་པའི་ཞལ་ལ་བྱིས་པ་གསོ་བའི་སྐབས་ལ་ཇི་ལྟར་ལགས་པ་མཁྱེན། འཚོ་ཚུལ་སྨན་པའི་རྒྱལ་པོས་བཤད་དུ་གསོལ་ཞེས་ཞུས་པ་དང་། སྟོན་པ་དྲང་སྲོང་རིག་པའི་ཞལ་གྱིས་འདི་སྐད་ཅེས་གསུངས་སོ། ཀྱེ་དྲང་སྲོང་ཆེན་པོ་ཉོན་ཅིག། བྱིས་པ་གསོ་བ་ཉེས་སྤྱོད་དེ་ནི་དང་། དོན་གསོ་བ་དང་གསུམ་དུ་ཤེས་པར་བྱ། ཉེས་སྤྱོད་དང་པོ་ཕར་དང་ཐ་མ་གསུམ། དང་པོ་བརྫིས་ཏེ་ཤི་དང་མི་ཤི་དང་། བཀྲ་ཤིས་བརྗོད་ཅིང་སྟེར་བར་བྱེད་པ་དང་། རྟེན་འབྲེལ་བྱ་ཞིང་ནུ་མ་བསྣུན་བཏབ་སྟེ། ཤི་དང་ལུས་བཅོས་སྐྱེ་དང་གན་རྐྱལ་བྱུང་། ལྟེ་བ་དུད་འགྲོའི་ངུ་སྐད་དྲག་པོ་སྒྲོག། སྤྱི་བོ་རིང་ལ་མགོ་སྲ་ཚོགས་མ་བྱུང་། སྐྲ་ཙམ་མཐོ་ལ་ཤ་ཆང་ལང་བ་ཞུགས། ཁ་ཆུ་ནུ་མ་དྲག་ཅིང་འདར་ཞིང་དངངས། དེ་དག་གསོ་ལ་མི་ནུས་བཀྲ་ཤིས་འབྱུང་། གོ་བདེ་གསོ་བྱེད་སྐྱེས་པ་ཉམས་པ་བཞིན། སྐྱེས་མ་ཐག་ཏུ་བཀྲ་ཤིས་ཚིག་བརྗོད་ཅིང་། བདག་གི་བུ་ཁྱོད་སྙིང་ལས་སྐྱེས་པ་ཡིན། ལོ་བརྒྱ་འཚོ་ཞིང་སྟོན་བརྒྱ་སྟོང་གྱུར་ཅིང་། ཚེ་རིང་བར་དུ་ངན་ཀུན་ཐུབ་པ་དང་། མི་ནུས་བཀྲ་ཤིས་བདེ་སྐྱིད་ཕུན་ཚོགས་ཤོག། དེ་སྐད་བརྗོད་དེ་ལྟེ་བ་གསོ་བྱེད་ཅིང་། ཁྲག་མ་ཐིགས་པ་གཅིག་ལ་པང་དུ་བླངས། བུ་ཆུ་དྲོ་འཇམ་ལུས་ཀྱི་ཐག་པ་བཀྲོལ། ཅེས་བསྟན་ཏོ། གུར་གུམ་རི་ཡི་དྲི་ཡང་གླ་རྩི་ཆུ་ལུད་སྦྲང་མར་སྦྱར་བ་བྱིན། དེ་ནས་མ་ཡིས་ནུ་ཞོ་བསྣུན་པར་བྱ། ནུ་ཞོ་སྐམ་ན་རིགས་བཟང་ནད་མེད་ཅིང་། སྲོག་གི་བུ་མོ་ཤི་བའི་ནུ་མ་བླུད། སྐབས་སུ་རུ་དང་རྨ་བྱ་བདེ་བ་ཀུན། དེ་ནས་བག་གི་བྱ་བ་ཤ་གསུམ་ནས། ལྷ་གསོ་དར་གསོ་སྲུང་བའི་ཆོ་ག་བྱ། དར་ཕུད་བཏང་ཞིང་མིག་དང་རྣ་བ་སྤུ། ཟས་དང་སྤྱོད་ལམ་རྩ་ཆེན་ལས་ཀྱང་བྱ། དང་པོ་སྒོ་བཞི་རྟེན་རྣམས་སྒྲུབ་པ་ཡིན། ལྷ་གསོ་བྱ་ཞིང་ལྷ་ལ་གསོ་བཅོས་བྱ་ཞིང་ལྷ་རྟེན་སྲུང་། སློབ་དཔོན་སྤྱན་དྲངས་སྲོག་བདག་གསོ་བར་བྱེད། གནམ་བདག་ཕ་དང་ས་བདག་གོས་བདག་སྲུང་། གཙང་མའི་གོས་ལ་ཤུལ་དང་གོས་ཁུག་དང་། ཡུངས་ཀར་དུ་བས་བདུག་ལ་བུ་ལ་བསྐོན། ལག་པ་གཉིས་དང་མགུ་དང་ཤུལ་དུ་དང་། ཟླ་དུས་གཏོར་མ་གཤིན་པོ་ཆུ་ལེན་དང་། སྤྱོད་ལམ་ལྷ་ཁང་ཉེ་དུ་ལས་སྒྲིབ། སྙིང་ཞལ་ཞིང་བའི་མིག་ནས་ཁ་ཙམ་དང་། སེར་བོ་ཡིན་ན་ཐ་ཐར་དང་མི་བུ། ཟླ་བ་བརྒྱད་ན་རྣ་བ་དབུ་བ་བྱ། སྣ་ཞགས་ཐལ་བས་ལེབ་ཉེ་སྐྱི་ས་བ། རྒྱ་གར་སབ་ཀྱི་བུ་ལ་སྣུམ་གྱིས་བྱུག། ཁྱི་བོ་ཡི་ལ་བུ་མོ་གཡོན་པ་ཕུག། ཟས་སུ་བུ་སྦྲང་ཞུན་མ་རྒྱུན་དུ་བསྟེན། སྐབས་སུ་ཤ་ཚིལ་མ་ཆང་ཤ་ནས་ཟས། ཨ་རུ་ར་དང་ཤིང་ཀུན་ཚ་བ་གསུམ། ཞུ་དང་པ་ཏྲ་ལྕེ་མྱང་ཚ་རྣམས་དང་། ར་ག་ཧོ་མ་མ་གོ་དབྱངས་ཅན་མ། སློབ་པའི་དྲི་བཟང་ངག་ཚིག་སྙན་བྱས་ཏེ། ཡུངས་ཀར་ཤུ་དང་རྒྱམ་ཚ་པི་པི་ལིང་། རུ་དང་བ་ཕྲུག་མ་གོ་མ་ག་གེ། ཚད་པའི་སྟོབས་ཀྱིས་གདོན་རྣམས་འཇོམས་བྱེད་དེ། སྤྱོད་ལམ་མིག་ལ་ཉི་མའི་ཟེར་མི་ལྡང་། རྐང་མཐིལ་ཚོགས་མ་མི་སེར་གྲངས་མི་ཤོང་། ཡོན་པོར་མི་ལྡང་བླང་བ་ངེས་པ་མེད། མེ་དང་ཆ་ཆེན་སྒོ་ནས་འཇིགས་སྐྲག་སྲུང་། སྐབས་སུ་སྐུ་མཉེ་མེ་མཉེ་རན་པར་སྲུང་། ཐོག་མེད་བྱ་བ་སོ་སྐྱེའི་གནས་ས་ཤེས། རྟ་བྲོ་བྱ་ཞིང་གཏང་རག་བཏང་བ། རྨ་བྱའི་སྤྱི་བོ་སྡོང་གྲོགས་བྱེད་པ་དང་། བྱིས་པ་རྣམས་ལ་སེར་བུ་སྐྱེས་པའི་ཕྱིར། ལུས་ཀྱི་མི་སྣང་བ་ནི་གཅིག་ཀྱང་མེད། དུས་དེའི་སྦྲང་རྩི་ཨ་ལྕགས་སྐྱུ་རུ་རི། འདི་སྐད་མྱུར་བྱུང་མྱུར་དུ་གསོ་བྱེད་འགྱུར། ཨ་ལྕགས་སེང་ཕྲེང་བག་ལེབ་ཨ་བ་སྲན། རྒྱ་སྲན་ཚོད་ཁོལ་མར་དང་ཞོ་དང་ཆུ། འདུལ་བའི་སྨན་རྣམས་ཡལ་བར་ཁྱེར་རབ་དང་། སོ་སྐྱེ་ལས་བྱུང་ནད་ཀུན་འཇོམས་པར་བྱེད། སྣ་ལ་ཡ་སོ་སྐྱེས་སམ་གསོ་བྱེད་ཀྱི། སྦྱིན་སྲེག་བྱ་ཞིང་སྐེམ་བྱེད་སྤྱོད་པ་བྱ། བྱིས་པ་ཟླ་ངོ་12ལོན་པ་དང་། ལྷ་ལ་གཏང་རག་བཏང་ཞིང་རྟ་རྣམས་འགྲོ། ཞེས་གསུངས་སོ། བདུད་རྩི་སྙིང་པོ་ཡན་ལག་བརྒྱད་པ་གསང་བ་མན་ངག་གི་རྒྱུད་ལས། བྱིས་པ་ཉེས་སྤྱོད་གསོ་བའི་ལེའུ་སྟེ་71པའོ། དེ་ནས་ཡང་དྲང་སྲོང་རིག་པའི་ཡེ་ཤེས་ཀྱིས་འདི་སྐད་ཅེས་གསུངས་སོ། ཀྱེ་དྲང་སྲོང་ཆེན་པོ་ཉོན་ཅིག། བྱིས་པའི་ནད་ལ་རྒྱུ་རྐྱེན་དབྱེ་བ་དང་། རྟགས་དང་བཅོས་ཐབས་རྣམ་པ་བཞི་ཡིས་བསྟན། དང་པོ་རྒྱུ་ནི་རླུང་མཁྲིས་བད་ཀན་ལ། རྐྱེན་ནི་མ་ཡི་རྐྱེན་དང་བུ་རྐྱེན་གཉིས། མ་རྐྱེན་མ་ཡི་ཟས་སྤྱོད་ཁེངས་པས་འཕེལ། མ་ཡི་རླུང་མཁྲིས་ཁྲག་དང་བད་ཀན་ནི། བུ་ལ་རླུང་དང་མི་གཙང་གདོན་བརྒྱད་ཀྱིས། ཧུར་ལེན་སྡིག་པ་ཞབས་ཀྱུ་ཤོས་སུ་འབྱུང་། འདི་རྣམས་ལྷན་སྐྱེས་ནད་ཡིན་གསོ་མི་རུང་། བུ་རྐྱེན་གདོན་དང་སྤྱོད་ལམ་ཁ་ཟས་སྲུང་། གདོན་རྐྱེན་མང་ཡང་བྱིས་གདོན་12ཡོད། ལས་མཁན་ཕོ་ཉ་རྒྱལ་སྲས་གཉིས་ཀྱིས་བྱེད། སྤྱོད་ལམ་མ་དག་བུ་ཚས་མ་ཟོས་པས། རླུང་ལྔ་དག་ས་བཀྲུ་དང་གླ་ངན་དང་། ལྟེ་བ་འཐེན་དང་ངུ་སྒྲ་གླེན་སྒྲ་དང་། ཟས་སྐོམ་ཚ་ཆེ་བསིལ་ཆེ་བསྟེན་དྲགས་པས། བྱིས་པའི་ནད་རིགས་24སྐྱེད། དབྱེ་བ་ལྷན་སྐྱེས་ནད་དང་གློ་བུར་གཉིས། མ་ནད་བུ་ལ་ལྷུང་བ་ལྷན་སྐྱེས་ཡིན། གློ་བུར་ནད་ལ་ཕྲ་རགས་ཞིབ་ཚགས་སྲུང་། རགས་པ་གྲང་དང་གློ་མཆིན་འཁྲུ་སྐྱུག་དང་། རིམས་དང་ལྟེ་བ་མདེའུའི་ནད་དང་བཅས། ཕྲ་བ་མགོ་གྲང་གྲེ་བ་འགགས་པ་དང་། ཆེ་མཁྲིས་ཕོ་ལོང་ས་སྲོད་ཞོ་རེག་བརྒྱད། ཞིབ་ཚགས་མིག་དང་རྣ་བ་ཁ་ནད་དང་། རྨེན་བུ་སྲོག་རྩ་ཤ་གནད་སྲིན་བུ་རྐྱེན། བརྟག་པའི་ཐབས་ལ་སྤྱི་དང་བྱེ་བྲག་གཉིས། འཚོ་བྱེད་བཏང་བཅོས་ཁ་མ་དག་དང་གསུམ། སྤྱི་དང་རྟག་ཏུ་ངུ་ལས་ནར་ཞེས་བྱ། གང་ན་འཇུ་དང་དེ་ནས་ན་བ་དང་། མིག་འབྱེད་དཀའ་བའང་ཞེས་ངོ་ན་དང་ག་འགག། རྩེ་མོ་མི་བྱེད་དབུགས་མི་བདེ་བ་དང་། སྐད་སྙན་འཁུ་ཞིང་སེན་མོ་རྣོ་བ་ཕོག། ཁྱད་པར་གྲང་ནད་དགུ་ཡོད་ཚ་གྲང་གཉིས། གྲང་རྒོད་ཚ་བ་གྲང་དང་རོ་སྟོད་གྲང་། ལུས་ཚ་ནུ་མ་མི་བདེ་ངུ་བ་གྲང་། མགོ་དང་རུ་སྟོད་ཕྱི་རྟིང་ལྟག་པ་གྱེན། ལྕེ་དང་ཕག་མགོ་འདྲ་ལ་ཨ་འབྲས་དུ། ཁ་ལྕེ་སྐམ་ལ་མཁྲེགས་པོ་བྱ་བ་དང་། རྟིང་པ་འཛུམ་པ་མིན་ཞིང་ཧྲེང་ཧྲེང་མྱང་། གྲང་སྟེ་གློ་བ་བརྡུངས་ན། གློ་དང་བསྡོངས་ན་ལུད་པ་ལྷུང་། ཕོ་བ་བརྡུངས་ན་མིག་སེར་སྟོང་འགྱུར་བྱེད། གྲང་ཡུ་གྲང་བ་དབུགས་བདེ་གཉའ་གནོན་མང་། ཁ་ཚུན་མི་ཤེས་བྱིང་རེ་རོ་སྟོད་འགྱུར། གློ་ནད་ཚ་སེར་ཚ་སུབ་དང་པོ་བཟུང་། ཚ་སེར་རྩ་སྐྲན་ཐེག་ཆེན་གཏིང་ནས་ཁུང་། དབུགས་ཐུང་གློ་ལོ་ཁ་མིག་བཅུམ་ནས་ལྷུང་། ལུད་པ་མགོ་ལ་སྙིང་སྟོབས་རྒྱུ་མེད་ཤེས། ཚ་སུབ་མགོ་ཏུ་མི་སྡོད་ཁྲག་ཐོན་ལྷུང་། ལུས་པོ་ཚ་ལ་རྩ་དང་ཕག་མགོ་འདྲ། གློ་སྟོད་དབང་ཤེད་གྲང་དང་མ་ལ་འདྲེས། རྗེས་ལ་ངུ་བ་ཁྱུང་ཞེས་སྐྱུག་ཚུལ་བསྟན། དང་པོ་གློ་ནད་རྙིང་པ་རླུང་སྟེ་བསྟན། ཁྲག་ལྷུག་ལྷུག་ཞིང་ལུད་པ་འགུལ་རྒྱུ་མེད། མིག་དང་ཆུ་གྲང་གཅིན་སྙི་བསྐ་བ་འོང་། མཆིན་པའི་ནད་ལ་ཚ་བ་གྲང་བ་གཉིས། རྒོད་པ་ཚ་བ་ཕྱི་ནང་ཁྲག་ལ་འཕང་། རྩ་རྒྱུས་རྩ་ཆུ་དབུགས་ཀྱི་ཕོ་རྟེན་འདྲ། ལུས་རྩ་ཡལ་བ་སྟོད་ལ་ཡ་མི་བདེ། ཆུ་དང་གཉིས་ལ་མཁྲེགས་པ་ནག་པོའི་ཆ། མིག་དམར་སྣ་སྒོ་སྐམ་ལ་ལྕེ་གཞུང་སེར། རི་སྐེད་ལྗོན་ཤིང་ནགས་ཚལ་སྐམ་ལ་སྤོང་། ཡུངས་པ་གྲང་བ་རྩ་དང་ཆུ་ཡང་འདྲ། ལག་པ་བཅིངས་བྱས་ལྕི་མོ་སྟོད་འདྲེས་ཅན། དྲོད་ཆུང་ཕྱི་ནང་མེད་པ་ངལ་ཞིང་འཁྲུ། ནུ་མ་ངུ་ཞིང་ངུ་སྐད་ཕྲ་ལ་ཅན། ཤ་མདོག་སྔོ་སེར་ཕྱི་ནང་ས་ལ་རིམ། སྤྱི་དང་ཚ་གྲང་གཉིས་པོ་ཁང་པའི་རྒྱ། མིག་སྔོ་གྱེན་དུ་བྱེད་དང་ཐིག་ཤེས་ཟིན། ལུས་ཀྱི་རྔམ་པ་རིང་དུ་དང་དུ་ན། འཁུན་ཞིང་སྔ་དྲོ་གདན་ལ་དགོང་དུས་ན། མཆིན་པའི་ཕོ་བ་མནན་པས་འཁྲུ་སྐྱུག་བྱེད། འཁྲུ་བའི་ནད་ལ་ཚ་འཁྲུ་གྲང་འཁྲུ་གཉིས། ཚ་འཁྲུ་དབུགས་ཐུང་རྩ་དང་ཕག་མགོ་འདྲ། ཞི་སྣུམ་ཕྱི་རྩའི་ཕྱི་ལ་ཤེས་པ་ལྡེམ། ཁྲུ་དོ་དམར་སེར་ལྗང་གུ་མཐིང་གུ་སྤྲུལ་པ། བྲང་འགྲོ་དབང་པོ་ས་ལ་ཕག་མགོ་དང་། ཁྲུ་དོ་ནུ་ཞོ་ཙམ་དུ་སྐྱ་བོ་དྲུག་རྒྱུ་རློན་དྲུག་ཅན་ལྦུ་བ་སྒྲ་གཅན། སྐྱུག་པའི་ནད་ལ་ཚ་དང་གྲང་བ་གཉིས། ཚ་བས་སྐྱུག་པའི་ནད་དག་ཚ་བ་འཇོམས། ཁྲག་གང་མཁྲིས་པ་སྐྱུག་པ་ཚ་བ་ཡིན། གྲང་བས་སྐྱུག་པ་ཞོ་འཐུང་སྐྱུག་པ་དང་། རྩམ་པ་མ་ཞུ་གང་ཟོས་སྐྱུག་པ་དང་། ལྦུ་བ་བད་ཀན་སྐྱུག་ཅིང་ཕྱི་དང་གྲང་། རིམས་ནད་མེ་དང་ཚ་ཞིང་བག་ཚ་སྐྱུག་ངུ་འཛིན་ངུ་སྟེ་བ་སྤུ་ལོག་པ་དང་། སྐོམ་དད་ཉུང་ཞིང་ཁ་ནང་ལག་པས་བཟུང་། ལྟེ་ནད་ལྟེ་སྐྲངས་ལྟེ་འཁོར་ལྟེ་ཀླད་འབྲས་དང་། ལྟེ་ནད་བཞི་སྟེ་དང་པོ་ལྟེ་སྐྲངས་ནད། ལྟེ་བུར་རྐང་པ་བསྡུས་ལ་སྐྱོང་མི་ཤེས། གྲང་ནད་རྟག་ཏུ་ངུ་སྐད་གཅོད་དམ་བྱེད། ལྟེ་འཁོར་སྨུག་པོ་སྐྲངས་པོ་རེ་མེད་སོན། ལྟེ་འབྲས་སྨུག་ཅིང་ས་ལ་དྲི་མེད་ན། ལྟེ་ནད་ལྟེ་བ་ཆེ་ཤོས་ན་ཞུ་ནད། ཁོང་བུ་སོན་ནད་རྒྱུ་ལོང་ལུག་པ་ཅན། འདི་བའི་ནད་ལ་ཕོ་ལྟེ་ལམ་ལྟེ་གཉིས། ཕོ་ལྟེ་ལ་ཡང་མཆོག་ལྟེ་ཟུར་ལྟེ་གཉིས། ལམ་ལྟེ་ཆུ་ལམ་འདི་བའི་མཁས་པ་ཡིན། དྲི་ཆུ་མི་ལྡན་ཚེར་མ་ཆུ་སྐྱར་འདྲ། སྦྱོར་ལྟེ་འོང་བའི་འཕྲོ་ལ་ཁྲག་ཏུ་དཀར། ཆུ་ཡི་གསེབ་ཏུ་ཤ་ཡི་ནང་ནོར་འོང་། ཟུར་ལྟེ་ཁ་ལ་ཟུག་ན་སྣ་ལ་སྲིད། ཕུགས་སུ་ཟུག་ན་མི་སྲིད་སྣ་ལ་སྲིད། གང་ཡང་ཅི་ལྟར་ཆུ་སེར་ཧེང་བྱ། ཟུག་ཅིང་ཁུ་ཚུར་འཆང་ང་འདྲེད་ཅིང་ངུ། མགོ་དང་སོ་ལྡེམ་རྐང་པ་རྒྱས་པར་འགྱུར། བུ་ཆུང་མགོ་དང་རྒྱ་ཞིང་སྐྲངས་པ་ན། སྣ་ཡི་ཤིན་ཏུ་མེ་མེ་སྐྲངས་པ་ཅན། གྲེ་བ་འགགས་ན་སྐེ་གཟེར་ཁ་ཆུ་མང་། མཆེར་པའི་ནད་ནི་ཁོང་ཆེ་དང་སྟོབས་ཆེ། ནུ་མ་སོས་ཏེ་བག་རེ་རྔུལ་དུ་ཡོང་། མཁྲིས་ནད་སྣ་རྒྱབ་ཤ་དང་སེ་ལ་དང་། ལྕེ་ས་ལྕེ་ཆ་སེན་མོ་ནག་ལ་རིང་། ཁ་ཟས་བྱིན་ན་མི་ཟ་འདོད་ཚུལ་ཆེ། ཕོ་བའི་ནད་ནི་ཤ་ཆུང་དྲེག་པ་ཆགས། ཁ་ཟས་འཇུ་དཀའ་ཕོ་བ་སྐྱེ་འབྲས་ཆེ། ལོག་ནད་འཁྲུ་བ་གང་གི་འཕེལ་འགྲིབ་ཆེ། ས་སྲོས་ཕོ་བ་གང་ཞིག་དྲི་མ་དཀར། ཞོ་རེ་ན་ལ་རླུང་མཁྲིས་བད་ཀན་འདུས། རླུང་སྐྱུག་ནུ་ཞོ་འབུ་ཅན་ཆུ་ལྡན་སྐྱུག་དེ་ཡིས་ཕོ་བ་སྦོ་འགྱུར་བཤང་གཅི་སེར། མཁྲིས་སྐྱུག་སེར་ན་རོ་སྐྱུག་ཚད་པ་སྐྱེ། བད་ཀན་སྔོ་ན་ཆུ་བྱིང་མ་ཞུ་སྐྱེ། ཚོན་པོ་ཆེ་ན་འདོད་ངོ་ཡོད་པ་ཡིན། མིག་གི་ནད་ལ་གྲང་ངད་སྐྲ་རྩ་གཉིས། དེ་གཉིས་མིག་མ་ཚ་ཞིང་མཆི་མ་ཆགས། རྣ་བའི་ནད་ལ་མ་ལོང་འགྲམ་པ་གཉིས། མ་ལོང་སྣ་རྩ་འགྲམ་པ་སྣ་རྩ་སྐྲངས། ཁ་ཡི་ནད་ལ་རྩ་རྡོ་སེན་རྡོ་གཉིས། སེན་རྡོ་གནས་སུ་མེ་ལ་ཐོར་པ་འོང་། སེན་རྡོ་ཐོར་བ་དཀར་ལ་ཚ་བ་སྐྱེ། སྨིན་པ་རྐང་ལག་འཁུམས་ནས་སྐྱོང་མི་ཤེས། སྲོག་རྩའི་ཆུ་སེར་མིག་སྐྱ་ཤ་སེར་གང་། སྲིན་ནད་དང་པོ་དེ་ལ་ལྟེམ་ཁུང་ཆེ། མིག་གི་ཁྱི་གུ་བརླ་ཁུག་གནས་སུ་བཏང་། ཤ་གནད་སྦྱིན་པོ་ལག་པའི་མགོ་བོ་བཅིངས། སྲིད་ཞིའི་ཚོད་མ་འདྲ་བ་རྒྱུན་དུ་བླུགས། ཕོ་ནད་ཕོ་གི་རྩ་སྐྲངས་རྣག་ཏུ་འགྱུར། འཚོ་བྱེད་དྭངས་བཅུད་ཁ་དམར་བཏབ་པ་ནི། རྐང་ལག་མཐིལ་ཤིང་ཀ་ལ་ཧྲིལ་པ་དང་། རྣ་བ་སྐམ་ཞིང་མགོ་ལ་འབྱར་བ་དང་། སྣ་བུག་སྐམ་ལ་བ་སྐྱ་ཆག་པ་དང་། མིག་གི་མདངས་ཤོར་ཁོང་དུ་འཕྲོས་པ་དང་། སྟག་མིག་ལྟ་ཞིང་འཛུམ་མི་ཤེས་པ་དང་། ལྕེ་ནི་སྐམ་ཞིང་ཐུང་ལ་སྲོག་བྲལ་ཆགས། ཕོ་བ་རྡོ་ལྟར་སྲ་དང་ཟོས་ཚོད་འགྱུར། དབུགས་ཐུང་མཁྲིས་པ་ཟོ་ཅིང་ངར་བ་དང་། འཁྲུ་བ་ཆུ་དང་གྲུབ་དང་ནུ་མ་ཞུ། མགོ་སུབ་བྱེད་དང་པགས་མདོག་སེར་ལྟར་སེར། ཤ་པགས་སྦོས་དང་ཕོ་བ་ཆུ་ཡིས་ཁེངས། མཆིན་པའི་ལྟེ་བ་ལོབས་ན་མི་ཚུགས་སྤང་། དེ་ནས་ཡང་དྲང་སྲོང་རིག་པའི་ཡེ་ཤེས་ཀྱིས་འདི་སྐད་ཅེས་གསུངས་སོ། ཀྱེ་དྲང་སྲོང་ཆེན་མོ་ཉོན་ཅིག་བྱིས་པའི་དོན་ལ་དངོས་སུ་བཅོས་ཐབས་གཉིས། དང་པོ་རི་ཡི་རྟགས་གསོ་བ་དཀའ་སླ་ཞིང་། དེ་རིགས་སྐེམ་བྱེད་གཞོན་ནུ་གདོང་དྲུག་གིས། སྤྲུལ་པ་བགྱིས་པའི་གཟུགས་ཅན་རྣམ་པ་ལྔ། བུད་མེད་གཟུགས་ཅན་བདུན་ཏེ་12ཞིང་། དེ་སྲིན་རྟ་ལ་སྤྱི་དང་བྱེ་བྲག་གཉིས། སྤྱི་རྟ་རྟག་ཏུ་ངུ་ཞིང་དངངས་ལ་འཁུན། གཉིད་ཆུང་གཡའ་མ་མ་བཅོས་སོ་ཡི་སྡེ། མ་ལ་བྲེལ་ཅིང་ནུ་མ་ཁ་ནས་འདོན། གཉའ་ཞིང་མིག་ཏུ་ལྦུ་བ་སྐྱུག་པ་ཡིན། བྱེ་བྲག་རྟ་ལ་སྐྱེས་པའི་གཟུགས་ལྔ་ལ། སྐེམ་བྱེད་མགོ་བདེ་མིག་ཕྱེ་མཆི་མ་ཆགས། རྔུ་མ་འཁྱིལ་ཅིང་སོ་རྩ་མཇིང་པ་རིང་། ཤང་ཀ་བ་མོས་འཕྱང་ཞིང་ཞོ་མི་འཐུང་། ས་ཀ་གཉིད་མེད་དྲན་ཉམས་ལྦུ་བ་སྐྱུག་ནུ་མ་བྱེད་ལ་སོས་དལ་གནམ་དུ་ལྟ། ལུག་གདོང་འཁུན་པ་འཁྲུ་སྐྱུག་རྐང་ལག་དང་། སློབ་མ་མིག་དམར་སྐྱེ་ཅིང་ཁུ་ཚུར་འཆང་། ཁྱི་གདོང་ལུས་དང་རྔུ་བས་མི་བཙུམ་ཞིང་། སྐེ་འདེབས་འཁྲུ་སྐྱུག་དྲི་མ་ཆེ་བའམ། ཡི་དྭགས་དངངས་ཤིང་འཁྲུ་སྐྱུག་ཆེ་བ་སྐྲངས། གློ་ལུ་གཡའ་མ་ཁ་འགགས་ཤ་ལུས་སྐམ། བུད་མེད་གཟུགས་ཅན་ཤ་གདོང་ཚ་བ་སྐྱེ། འཁྲུ་ཞིང་ལྕེ་སྐྱུག་རྐན་ལ་འབྲུམ་གདོང་། འབྲུམ་མའི་སྲུ་མོ་འཁྲུ་སྐྱུག་སྐྱེས་བུ་སྐོམ་དད་ཆེ། གྲང་བའི་སྲུ་མོ་ལུས་དང་མིག་ཟུར་དག་རྒྱུ་འཕྲོ་ངོས་གཅིག་ཚ་ལ་ངོས་གཅིག་གྲང་། སྲིན་མོ་ལོང་བ་མིག་མེད་ས་ལ་འགྲེང་། འཁྲུ་སྐྱུག་ཚ་སྐྱུག་གློ་ལུ་ཞོ་མི་ལྡན། བཞིན་གྱི་བཞིན་གྱི་ཚ་སྐྱེ་སེམས་མི་སྟོན། ལྟོ་ལ་རྩ་ཡི་དྲ་བས་ནག་པོས་བརྒྱབ། རྣམ་གྲོལ་སྔོན་པོ་གཟུགས་ལ་མཁྲིས་པོ་འོང་། ཁ་ཡོ་ཚ་བ་སྐྱེ་ལ་པགས་མདོག་སྔོ། རྣམ་གྲོལ་སྐྱེན་པོ་ཚ་བ་སྐྱེ་བ་དང་། སྐྲ་ཅན་སྐེ་ཆུང་ཁ་དོག་སྣ་ཚོགས་འཁྲུ། ལས་མཁན་ཕོ་ཉ་རྒྱལ་པོ་སྲས་མོ་གཉིས། རྒྱལ་པོ་ལྔ་དང་མིག་ཏུ་ཐོ་རངས་ངུ། སྲིན་མོ་བྱིང་དད་ཚ་འདོད་ཚ་གྱི་སོས་དུས་ངུ། གསོ་བ་དཀའ་སླ་སྲོག་གཏད་ཡོད་དོན་གཉིས། རྩེ་དཀར་ངན་དང་ཁ་སྤུ་ནམ་ཕྱེད་ཙམ། ཡ་གན་ནད་ལ་ཁ་དོག་སྣ་ཚོགས་འཁྲུ། ཟས་དང་ནུ་མ་མི་འདོད་མཚན་མོ་ངུ། སྲོག་གཏད་དོན་དེ་གསོ་བར་དཀའ་བ་ཡིན། ཁ་སྐམ་ལྕེ་ཡི་ཆུ་ལ་སྙུར་བ་དང་། ཟས་སྐོམ་འདོད་ལ་བྱིན་ན་ཟ་རྒྱུ་མེད། ཡིད་གཏད་དོན་དེ་གསོ་བར་སླ་བ་ཡིན།